བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕོ་ལན་དུ་ནང་ཆོས་ལུགས་རིས་མེད་ཀྱི་ལྷན་ཚོགས་ཐོག་དབུ་བཞུགས་མཛད་འདུག། དེ་རིང་སྤྱི་ཟླ་9་བ་གི་ཚེས་21་ཉིན་མོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡུ་རོབ་རྒྱལ་ཁབ་ཕོ་ལན་ཝྲོ་ཚབ་གྲོང་ཁྱེར་ནང་རྒྱང་ཐག་སྤྱི་ལེ་50་ཡོད་ས་གི་ཁྱབ་ཀྱི་སུའེ་ཌེན་ཁ་གྲོང་ཁྱེར་ནང་དུ་རྟེན་གཞི་བྱས་པའི་Church of Peace ཞེས་འཛམ་གླིང་སྤྱི་ནང་དུ་ངོས་འཛིན་ཡོད་པའི་ཡེ་ཤུ་གི་ལྷ་ཁང་དུ་ཆིབས་བསྒྱུར་གྱིས་ཆོས་ལུགས་རིས་མེད་ཀྱི་ལྷན་ཚོགས་ཐོག་དབུ་བཞུགས་མཛད་འདུག། སྐབས་དེར་༸གོང་ས་མཆོག་གིས་རྒྱལ་སྤྱི་གི་ཞི་བདེའི་ཉིན་མོ་དང་བསྟུན་ཞི་བདེ་གི་ཆེད་དུ་འབད་ཞེས་ཡེ་ཤུ་གི་བླ་ཆེན་Pope Francis མཆོག་གིས་སྣེ་ཁྲིད་པའི་འཛམ་གླིང་འགོ་ཁྲིད་རྣམས་ལ་རྩོད་རྙོག་མཚམས་འཇོག་དང་ཞི་བདེ་གི་གོང་འཕེལ་ཐོག་ཤུགས་སྣོན་བྱེད་དགོས་པའི་སྤྱི་བསྒྲགས་ཐོག་རྒྱབ་སྐྱོར་གྱི་མཚན་རྟགས་བཀོད་གནང་མཛད་འདུག། དེ་གི་སྔོན་དུ་༸གོང་ས་མཆོག་གིས་ཝྲོ་ཚབ་གྲོང་ཁྱེར་ནང་ཡོད་པའི་བོད་རིགས་25་ཙམ་དང་སོག་པོ་གི་མི་རིགས་20་སྐོར་ཞིག་ལ་མཇལ་ཁ་དང་བཀའ་སློབ་བཀའ་དྲིན་སྩལ་གནང་ཡོད་པའི་གནས་ཚུལ་ཐོན་འདུག། ཉི་ཧོང་དུ་བོད་ཀྱི་དུས་སྟོན་ཚུགས་ཡོད་པའི་སྐོར་བློ་བཟང་ཆོས་འཕེལ་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཉི་ཧོང་ནང་ལ་བོད་མི་དང་ཉི་ཧོང་བ་བརྒྱ་ཕྲག་ཁ་ཤས་ཀྱིས་བོད་ཀྱི་གི་རིག་གཞུང་འགྲེམས་སྟོན་དུ་ཚུགས་ཡོད་པའི་གི་གནས་ཚུལ་ཐོན་གི། དེ་ཡང་ཕྱི་ཟླ་9་པ་གི་ཚེས་17་ནས་ཚེས་19་བར་ཉི་ཧོང་གི་གྲོང་ཁྱེར་ན་ག་ནོ་ཟེར་བའི་གི་ཁུལ་དུ་བོད་མི་དང་ཉི་ཧོང་བ་བརྒྱ་ཕྲག་ཁ་ཤས་མཉམ་འཛོམས་ཀྱི་ཐོག་ནས་དང་པོ་ལྷ་བསང་གཏོང་ནས་གི་སྐད་སོ་སོ་འབུལ་བ་སོགས་ཀྱི་གི་བོད་ཀྱི་གི་ལོ་རྒྱུས་དང་རིག་གཞུང་ལྡན་པའི་གི་ཐོག་ནས་བོད་ཀྱི་རིག་གཞུང་དུས་སྟོན་དུ་འགོ་ཚུགས་ཡོད་པ་རེད། དེ་ནི་མཛེས་སྡུག་ལྡན་པའི་གི་རི་བོ་ཆུང་ངུ་དེ་ཡི་གི་ཐོག་ལ་རྩྭ་ཤིང་སྣ་ཚོགས་ཀྱི་ཁང་པ་དང་གཡས་ལ་བྱ་བྱིའུ་སྐད་སྒྲ་སོགས་ཀྱི་གི་ལྟ་ན་སྡུག་པ་ཡིད་ལ་ཡོང་བའི་གི་ཁུལ་དེ་ཡི་གི་སྤང་ལྗོངས་ཤིག་གི་སྟེང་བོད་མི་དང་ཉི་ཧོང་བ་ཚོ་གི་བསང་གསོལ་གཏོང་བ་དང་དེ་ཡི་གི་རྗེས་སུ་སྦྲང་ནས་བཏང་ནས་གི་སྐོར་བྲོ་འཁྲབ་པ་དང་དེ་ཡི་གི་རྗེས་སུ་ཉི་ཧོང་བ་གཞོན་ནུ་ཕོ་མོ་ཁག་ཅིག་གིས་ཀྱང་སོ་སོ་གི་རིག་གཞུང་ལྡན་པའི་གི་ཐོག་ནས་གླུ་གཞས་གཏོང་བ་དང་འཁྲབ་སྟོན་སོགས་བྱས་ཡོད་པ་རེད། དེ་ནི་བོད་ཀྱི་གི་རིག་གཞུང་ངོ་སྤྲོད་དང་གླུ་གཞས་ཀྱི་དགོང་ཚོགས་ཚུགས་པ་སོགས་ཀྱི་གི་ཉི་ཧོང་ནང་གི་བོད་ཀྱི་གི་རིག་གཞུང་དུས་སྟོན་དེ་གཟི་བརྗིད་རྒྱས་པ་གི་ངང་ནས་ཚུགས་ཡོད་པའི་གི་གནས་ཚུལ་ཐོན་གི། རྒྱལ་སྤྱི་གི་འགྲོ་བ་མིའི་གི་ཐོབ་ཐང་གི་ཚོགས་ཆེན་ཐེངས་33་པ་ཚུགས་པའི་གི་སྐབས་དང་བསྟུན། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་རྒྱ་ནག་གི་བཙོན་ཁང་ནང་སྐུ་གྲོངས་པའི་གནད་དོན་ཐད་རྒྱལ་སྤྱི་གི་འགྲོ་བ་མིའི་གི་ཐོབ་ཐང་ལས་ཁུངས་ནས་གཟིགས་ཞིབ་གནང་རོགས་ཞེས་པའི་གི་ཞུ་སྦྱོར་སྙན་ཞུ་ཕུལ་ཡོད་པ་རེད། རྒྱལ་སྤྱི་གི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆེན་ཐེངས་33་པ་ཚུགས་བཞིན་པ་དང་བསྟུན། ཟླ་འདིའི་གི་ཕྱི་ཚེས་16་ཉིན་ཚོགས་ར་གི་ཕྱི་རོལ་དུ་བོད་མི་ཁག་ཅིག་གིས་གཞི་རྒྱ་ཆེ་བོ་གི་རྔམ་སྟོན་ཁྲོམ་སྐོར་གྱི་ལམ་ནས་རྒྱ་ནག་གཞུང་གིས་གསེར་རྟ་བླ་རུང་སྒར་གྱི་གྲྭ་ཤག་གཏོར་བཤིག་གཏོང་བཞིན་པ་དེ་དག་མཚམས་འཇོག་དགོས་པ་དང་། དེ་བཞིན་ཚོགས་ར་གི་ནང་ཟུར་ཚོགས་སྐོང་ཚོགས་ཀྱིས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་བོ་གི་ཚ་མོ་ཉི་མ་ལྷ་མོ་ལགས་ནས་ཞུ་སྦྱོར་སྙན་ཞུ་ཕུལ་གི། ཚོགས་འདུ་གྲོལ་བའི་རྗེས་སུ་མཉམ་འབྲེལ་རྒྱལ་ཚོགས་ཀྱི་སྡུག་སྦྱོང་མནར་གཅོད་ཉམས་ཞིབ་ཚན་པ་གི་དྲུང་ཆེ་མཆོག་དང་རྒྱལ་ཕྲན་གྱི་ཞིབ་ཕྲ་གི་གནས་ཚུལ་ཞུ་སྦྱོར་གྱི་གོ་སྐབས་ཡང་བྱུང་ཡོད་པ་རེད། སྐབས་16་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གཉིས་པ་དབུ་འཛུགས་གནང་ཡོད་པའི་སྐོར་བློ་བྷེ་ལགས་ཀྱིས་ངོ་སྤྲོད་གནང་གི་རེད། སྐབས་16་པ་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དུས་གཉིས་པ་དེ་བཞིན་དེ་རིང་སྤྱི་ཟླ་9་པ་གི་ཚེས་པ་20་ཉི་མ་འགོ་འཛུགས་གནང་སོང་། སྐབས་16་པ་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དུས་གཉིས་པ་སྟེ། དེ་རིང་སྤྱི་ཚེས་20་ཉི་མ་འགོ་འཛུགས་ཀྱི་གསལ་བསྒྲགས་བསྐྱངས་སོང་། སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གཉིས་པ་གི་ལས་ཉིན་དང་པོ་ཡིན། དེ་རིང་གི་དྲི་བ་དྲིས་ལན་གྱི་དུས་ཚོད་མེད། དེ་རིང་གི་ལས་རིམ་དང་པོ། ཚོགས་འདུ་དབུ་འཛུགས་ཀྱི་གསལ་བསྒྲགས། སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གཉིས་པ་དབུ་འཛུགས་ཀྱི་གསལ་བསྒྲགས་ཞུས་པ་ཡིན། དེ་ལ་སྐབས་དེར་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ནས། གྲོས་ཚོགས་ལས་རིམ་དབུ་འབྱེད་ཀྱི་གསུང་བཤད་གནང་སྐབས། ད་བོད་ནང་གི་ཛ་དྲག་གནས་སྟངས་ཐོག་ལ་རེད། རྒྱ་ནག་གིས་ལྕགས་ལམ་འཛུགས་སྐྲུན་བྱས་ཏེ་ཕྱོགས་གཅིག་ནས་བོད་དེ་ཡར་རྒྱས་གཏང་དགོས་ཡོད་ཟེར་ནས་བསྒྲགས་གཏམ་བཤད་ཀྱི་ཡོད་རེད། བོད་ལ་ཉེན་ཁ་ག་ཚད་འཕྲད་ཀྱི་ཡོད་མེད་ཉེན་ཁ་གི་གནས་སྟངས་དེ་རྒྱ་ནག་གིས་ཞིབ་འཇུག་གནང་དགོས་ཡོད་མ་རེད། དེ་ཡིན་དུས་ད་ལྟའི་ཆ་ལ། ད་གྲོང་ཁྱེར་གྱི་འབབ་ཚུགས། ད་ལྟ་དེ་མེ་འཁོར་ལྕགས་ལམ་གྱི་འབབ་ཚུགས། གྲོང་རྡལ་དེ་ཚོ་གྲོང་ཁྱེར་གྱི་རྣམ་པ་འགྱུར་ཡ། དེ་བྱས་ནས་ད་གྲོང་རྡལ་མང་པོ་ཅིག་གྲོང་ཁྱེར་གྱི་ངོ་བོ་འགྱུར་ཡ་གནས་སྟངས་དེ་རང་བཞིན་གྱིས་ཆགས་བསྡད་ཀྱི་འདུག། དེ་འདྲའི་གི་ཐོག་ནས་ད་བོད་དེ་གྲངས་ཉུང་མི་རིགས་ཀྱི་གནས་སྟངས་ཅིག་རེད། ས་ཁྱོན་ཆེན་པོ་རེད། དེ་འདི་མི་འབོར་སྤོ་བཤུད་བྱེད་ཡ་ལ་ལས་སླ་ཅིག་དང་དེ་ག་ནང་བཞིན་གྱི་བྱེད་བདེ་ཡ་གནས་སྟངས་དེ་རང་བཞིན་གྱིས་ཆགས་འོང་དུས་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་དང་སྐད་ཡིག་དེ་ག་ནང་བཞིན་གྱི་ཁོར་ཡུག་གི་གནས་སྟངས་བཅས་ལ་ཧ་ཅང་གི་ཛ་དྲག་གནས་སྟངས་འགྲོ་བཞིན་པ་གི་གནས་སྟངས་ཆགས་བསྡད་ཤག། ཡང་ཁོང་གིས་རྒྱ་ནག་གཞུང་ནས་བོད་རྒྱ་འབྲེལ་མོལ་བསྐྱར་མཐུད་གནང་དགོས་ལུགས་ཀྱི་སྐོར་འབོད་སྐུལ་གནང་རྒྱུར། ད་ལྟའི་གི་དུས་ཚོད་ནང་ལོགས་ལ་རྒྱ་ནག་གཞུང་གིས་བོད་ཐོག་ལ་འཛིན་པའི་སྲིད་བྱུས། བོད་ཀྱི་ཐོག་ལ་བཞུགས་མོལ་གྱི་ཚོགས་འདུ་ཐེངས་རིམ་པ་ཚོགས་ཡོད་རེད། རྒྱབ་ཤ་དཀར་པོ་རིམ་པ་བཏོན་ཡོད་རེད། དེ་ཚོ་གི་གནད་དོན་ཐོག་ལ་བལྟས་ཡོང་དུས་བོད་ཀྱི་གནད་དོན་གྱི་ཐོག་ལ་འགྱུར་བ་བཏང་ཡག་དང་། བཟང་ཕྱོགས་ཀྱི་འགྱུར་བ་འགྲོ་ཡག་གི་རྣམ་པ་གང་མཐོང་གི་ཡོད་མ་རེད། ཡིན་ན་ཡང་། རྒྱ་ནག་གི་འགོ་ཁྲིད་ནང་ལོགས་ལ་བསམ་ཚུལ་མ་མཐུན་པ་ཡོད་པ་གསལ་པོ་རེད། དེ་འདྲ་གི་ཐོག་ནས་བོད་ཀྱི་ཐོག་ལ་ད་ལྟའི་བར་དུ་སྲིད་བྱུས་འཛིན་བཞིན་པ་དེ་ཚོ་བསྐྱར་ཞིབ་ཀྱི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་ཕན་ཚུན་འབྲེལ་མོལ་བསྐྱར་མཐུད་ཡོང་ཡག་གི་དགོངས་པ་བཞེས་དགོས་གལ་ཆེན་པོ་རེད་ཟེར་ནས་དེ་རིང་གི་གྲོས་ཚོགས་ཀྱི་བརྒྱུད་ལམ་འདི་བརྒྱུད་ནས་འབོད་སྐུལ་ཞུ་འདོད་ཅིག་བྱུང་། གཞན་ཡང་ཁོང་གིས་བཙན་བྱོལ་སྤྱི་ཚོགས་ནང་བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་གོམས་གཤིས་བཅས་ཉར་ཚགས་ཡོང་རྒྱུ་ཧ་ཅང་གལ་ཆེན་ཡིན་པ་དང་། དེ་ལྟར་གནང་ཐུབ་པ་ཡིན་ན་འཛམ་གླིང་སྤྱི་ལ་ཕན་ཐོགས་ཀྱི་ནུས་པ་ཡོད་པ། དེ་བཞིན་བོད་ཀྱི་ཁོར་ཡུག་གནས་སྟངས་ལ་དོ་སྣང་སེམས་ཁུར་བྱེད་རྒྱུ་གལ་ཆེན་དུ་གྱུར་ཡོད་པ། བར་ལམ་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་ལ་བཙན་བྱོལ་དུ་ཆོལ་ཁ་ལུང་ཚན་གྱི་འཐེན་འཁྱེར་རྣམ་པ་བྱུང་བར། གོང་ས་མཆོག་གི་ཐུགས་དམ་སེལ་རྐྱེན་དང་གཟུར་གནས་བོད་མི་མང་པོར་སེམས་ཕམ་དུ་གྱུར་ཡོད་ན་ཡང་། ད་ཆ་སྲིད་སྐྱོང་དང་སྤྱི་འཐུས་ཚོ་དམ་འབུལ་གྱིས་ཕྱག་ལས་གནང་བཞིན་པ་མ་ཟད། གོང་ས་༸སྐྱབས་མགོན་ཆེན་པོར་དགོངས་པ་དྭངས་པའི་བཀའ་སློབ་ཕེབས་པ་སོགས་ལ་བརྟེན། ཚང་མས་རྩ་དོན་ལ་འཕྱར་གྲུ་མཉམ་འདེགས་གནང་གལ་ཆེ་ལུགས་ཀྱི་སྐོར་གསུངས་སོང་། དེ་ནས་ཉེ་ལམ་མདོ་སྨད་སྤྱི་ཟུར་བསྟན་འཛིན་མགོན་པོ་ལགས་འདས་གྲོངས་སུ་སོང་བ་ལ། གཞུང་འབྲེལ་མྱ་ངན་གུས་འདུད་ཀྱི་གྲོས་ཆོད་བཞག་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་འཇིགས་མེད་སྙན་གྲགས་གཉིས་ཀ་ཡིན། སྲིད་སྐྱོང་མཆོག་གིས་བོད་རྒྱ་ཞི་མོལ་ཡོང་བ་ལ་རེ་བ་ཡོད་ཀྱང་དེ་འདྲ་ཡོང་བ་ལ་གཙོ་བོ་རྒྱ་ནག་གཞུང་གི་འགོ་ཁྲིད་ཚོ་ཆོད་སེམས་ལ་རག་ལས་ཡོད་པ་གསུངས་གི། སྐབས་16གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གཉིས་པ་སྤྱི་ཟླ་9པ་གི་ཚེས་20ཉིན་ནས་དབུ་འཛུགས་གནང་ཡོད་པ་བཞིན། གྲོས་ཚོགས་ཀྱི་ལས་རིམ་གཉིས་པ་དེ་བཞིན་འདི་ཚེས་21ཉིན་གྱི་སྔ་དྲོ་གི་ཚོགས་དུས་ཀར་བོད་མི་གི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་སྤྱི་འཐུས་སྲི་ཐར་ཚུལ་ཁྲིམས་ལགས་ཀྱིས་བོད་རྒྱ་ཞི་མོལ་སྐོར་ལ་དྲི་བ་གནང་ཡོད་པ། དེ་ལ་བཀའ་ལན་དུ་སྲིད་སྐྱོང་མཆོག་གིས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་དོན་བདེན་མཐའ་གསལ་ནས་བོད་ལ་ཚུར་ཕེབས་གནང་རྒྱུ་གཞིས་བྱེས་བོད་མི་ཡོངས་ཀྱི་མངོན་འདོད་ཡིན་ལ་བོད་མི་གི་སྒྲིག་འཛུགས་ཀྱི་ལས་འགན་ཡང་ཡིན། རྒྱ་ནག་ལ་དམིགས་བསལ་ཕེབས་དོན་ཡོད་སྐོར་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྔ་རྗེས་བཀའ་གནང་ཡོད་པ་ལྟར་དེ་དག་ལ་རེ་བའང་བྱེད་ཀྱི་ཡོད། འོན་ཀྱང་དེ་དག་ཡོང་བ་ལ་རྒྱ་ནག་གཞུང་གི་འགོ་ཁྲིད་ཚོ་ཆོད་སེམས་ལ་རག་ལས་ཡོད་ཅེས་གྲོས་ཚོགས་ནང་གསལ་བཤད་གནང་ཡོད་པ་རེད། རྒྱ་གར་བྱང་ཕྱོགས་མ་ནི་ལི་ཡ་བཀལ་ཏེ་ཆུ་ཚན་གྱི་ཕན་ཡོན་སོགས་ཀྱི་སྐོར་སངས་རྒྱས་རྒྱ་མཚོ་ལགས་ཀྱིས་ངོ་སྤྲོད་གནང་གི་རེད། ད་ལྟ་ང་ཡོད་ས་འདི་རྒྱ་གར་གྱི་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་མི་ན་ལི་ས་གནས་ཀྱི་ཀ་ལི་ཏི་ཆུ་ཚན་ཡིན་ཞིང་། དེ་རིང་འདིར་ཕྱོགས་མཐའ་གང་ས་ནས་ཕེབས་པའི་ཆུ་ཚན་ལ་བཞུགས་མཁན་དག་ལ་སོ་སོའི་ན་ཚ་དང་ཆུ་ཚན་གྱི་ཕན་ནུས་སྐོར་ལ་བཅར་འདྲི་ཞུས་པའི་གནས་ཚུལ་ཞིག་ཡོད། དེ་ཡང་རྒྱ་གར་གྱི་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་མི་ན་ལི་ས་གནས་སུ་རང་བྱུང་གི་ཆུ་ཚན་མང་པོ་ཞིག་ཡོད་པ་དང་། དེ་དག་ཁ་ཤས་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རབ་གནས་དང་ཞབས་ཁྲུས་ཀྱང་མཛད་ཡོད་པས། ལོ་རེ་རེའི་སྟོན་ཀ་དང་དཔྱིད་ཀ་གཉིས་སུ་རྒྱ་གར་གྱི་ས་ཕྱོགས་གང་ས་ནས་ཆུ་ཚན་ལ་བཞུགས་མཁན་བོད་རིགས་མང་པོ་མི་ན་ལི་ས་གནས་སུ་ཕེབས་ཏེ། སོ་སོའི་ན་ཚའི་གནས་བབ་ལ་གཞིགས་ནས་ཆུ་ཚན་ལ་བཞུགས་ཤིང་བསྟེན་ཏེ་ནད་བཅོས་བྱེད་བཞིན་ཡོད་པ་རེད། དེ་ནས་རྒྱ་གར་གྱི་ཕྱོགས་མཐའ་གང་ས་ནས་ཕེབས་པའི་མི་ན་ལི་ས་གནས་ཀྱི་ཀ་ལ་ཏིའི་ཆུ་ཚན་ལ་བཞུགས་མཁན་བོད་རིགས་ཁ་ཤས་ལ་རང་གི་ན་ཚ་དང་ཕན་ནུས་ཀྱི་སྐོར་ལ་བཅར་འདྲི་ཞུས་པར། ད་ལྟ་ཆུ་ཚན་ལ་བཞུགས་ནས་ཅིག་ན་ཚ་ལ་ཅིག་ཕན་པོ་འདྲ་བོ་བྱུང་གི་འདུག། ད་ལྟ་དངོས་གནས་དེ་ཅིག་མེད་དོ། མཚམས་མཚམས་གྲང་མོ་འདྲ་ཞིག་དེ་ས་ཧུ་བྱས་དེ་འདྲ་བྱས་དེ་ཕན་གི་མེད་འགྲོ་བསམ་བསམ་འདྲ་ཅིག་འདུག་ལ། ད་ཁ་ཐུག་ལ་ཧ་མ་གོ་དེ་ག་ལེ་ག་ལེ་ཕན་གི་རེད་ཟེར་འདྲ་ལབ་གི་འདུག། ཨ་ནི་དེ་གི་དུ་རེ་རྒྱག་གི་ཡོད་ལ། མཐོ་སྒང་བོད་ནང་ཆབ་རོམ་ཅན་གྱི་མཚེའུ་མང་པོ་ཞིག་གི་ཆུ་བོ་གི་ཤོང་ཚད་ཚད་ལས་བརྒལ་བཞིན་པའི་དབང་གིས་ཆུ་ལོག་གི་ཉེན་ཚབས་སུ་གནས་ཡོད་ལྟར། རྒྱ་ནག་དང་ཆུ་རྒྱུད་སུ་འབྲེལ་བའི་རྒྱལ་ཁབ་ཚོ་གི་བར་རང་བྱུང་གནོད་འཚེ་གདོང་ལེན་བྱ་ཕྱོགས་ཀྱི་ཐད་ཟུང་འབྲེལ་གྱི་ལས་དོན་སྤེལ་དགོས་པའི་སྐོར་ཚན་རིག་པ་ཚོས་སྐུལ་མ་གནང་གི། ཉེ་སྔོན་སྤྱི་ཟླ་8པ་གི་ནང་རྒྱ་ནག་གི་རྒྱལ་ས་པེ་ཅིན་དུ་རྒྱལ་སྤྱི་གི་ས་གཤིས་རིག་པ་གི་ཚོགས་ཆེན་ཐེངས་33པ་ཚོགས་ཡོད་པ་དང་། ཚོགས་ཆེན་དུ་ཚན་རིག་པས་ཞིབ་འཇུག་གི་སྙན་ཐོ་ནང་བོད་ནང་ཉུང་མཐའ་ཆབ་རོམ་ལས་གྲུབ་ཀྱི་མཚེའུ་དྲུག་གི་ཆུ་བོ་གི་ཤོང་ཚད་ལས་བརྒལ་ཡོད་པ་དང་། མཚེའུ་ཆུ་བོ་གི་འཕེལ་ཚད་སྔོན་འགོག་གི་ལས་དོན་མ་བརྩམས་ཚེ། ཆུ་ལོག་ལ་སོགས་པའི་རང་བྱུང་གི་གནོད་འཚེ་ཛ་དྲག་ཅན་དུ་འགྱུར་རྒྱུ་གི་སྔོན་བརྡ་བཏང་ཡོད་པ་རེད། བོད་མི་གི་སྒྲིག་འཛུགས་ཤེས་རིག་བཀའ་བློན་མཆོག་གིས་གཏམ་བརྗོད་ཀྱི་ལམ་ནས་མེས་པོ་གི་ཞལ་གྱིས་འཚོ་བ་ཞེས་པའི་དེབ་ཕྲེང་10དབུ་འབྱེད་གནང་ཡོད་པའི་སྐོར་ཨོ་རྒྱན་བསྟན་འཛིན་ལགས་ཀྱིས་ངོ་སྤྲོད་གནང་གི་རེད། བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་མཆོག་ནས་གཏམ་རྒྱུད་ཀྱི་ལམ་ནས་མེས་པོའི་ཞབས་རྗེས་འཚོལ་བ་ཞེས་པའི་དེབ་ཕྲེང་ཁག་ཅིག་དབུ་འབྱེད་གནང་སོང་། དེ་ཡང་ཕྱི་ལོ་2016་ཟླ་བ་9་པའི་ཚེས་16་ཉིན་རྡ་ཤོད་བོད་ཁྱིམ་སློབ་གྲྭའི་ཚོགས་ཁང་ནང་དུ་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་ནས་རྩོམ་པ་པོ་རི་རྡོ་སེང་གེ་ལགས་ཀྱིས་བརྩམས་གནང་བའི་གཞི་རིམ་བར་མའི་སློབ་ཕྲུག་གི་གནས་ཚད་དང་འཚམས་པའི་གཏམ་རྒྱུད་ཀྱི་ལམ་ནས་མེས་པོའི་ཞབས་རྗེས་འཚོལ་བ་ཞེས་པའི་དེབ་ཕྲེང་10་དབུ་འབྱེད་གནང་སོང་། སྐབས་དེར་སྐུ་མགྲོན་གཙོ་བོ་ཤེས་རིག་བཀའ་བློན་མཆོག་ནས་དཔེ་དེབ་དབུ་འབྱེད་གནང་གྲུབ་བསྟུན། རྡ་ཤོད་བོད་ཁྱིམ་སློབ་གྲྭ་དང་དཔེ་སྟོན་སློབ་གྲྭའི་སློབ་སྤྱིས་དབུས་དགེ་རྒན་རྣམ་པ་དང་འཛིན་རིམ་དྲུག་པ་ཡན་གྱི་སློབ་ཕྲུག་རྣམ་པ། དེ་བཞིན་རྩོམ་པ་པོ་རི་རྡོ་སེང་གེ་ལགས་དང་ཀིརྟི་བྱིས་པ་གྲྭ་ཚང་གི་མཁན་རིན་པོ་ཆེ་མཆོག་གིས་དབུས་འབྲེལ་ཡོད་ལས་སྣེ་ཁག་ཅིག་ལྷན་འཛོམས་ཡོད་པའི་སར་དཔེ་དེབ་དབུ་འབྱེད་དང་འབྲེལ་བའི་གསུང་བཤད་གནང་གསལ་དུ། རྩོམ་པ་པོ་རི་རྡོ་སེང་གེ་ལགས་ཀྱིས་ཤེས་རིག་ལས་ཁུངས་ནས་རེ་འདུན་ཞུས་པ་ལྟར། བོད་རིགས་སློབ་ཕྲུག་ཚོའི་སྐད་ཡིག་ཡར་རྒྱས་གཏོང་ཐབས་ཆེད་དུ་དེབ་ཕྲེང་ཁག་10་བརྩམས་ཡོད་པ་དེར་བོད་མིའི་སྒྲིག་འཛུགས་དང་ཤེས་རིག་ལས་ཁུངས་ནས་བསྔགས་བརྗོད་དང་འབྲེལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ཅེས་གསུངས་པ་དང་སྦྲགས་སྐུལ་མ་འདི་ལྟར་གནང་སོང་། བྱེད་སྟངས་རིག་སྟངས་དེབ་བཏོན་པ་ཙམ་མ་ཡིན་པས་བཏོན་པ་དེ་ཚོ་ཡང་གཅིག་ཕྱག་ལས་ཡི་གེ་དེབ་བྱེད་སྟངས་དེ་ཚོ་ཡིན་པས་ཡིན་ན་ཡང་དེ་ཁྱད་པར་ཞེ་པོ་ཞིག་འདུག་བ། དེ་འདྲ་ཡིན་དུས་དེའི་ཐོག་ལ་ཡང་ཁྱེད་རང་ཚོ་རེད་སྤུ་གུ་གཞན་པ་ཚོ་གིས་ངེས་པར་དུ་དོ་སྣང་བྱེད་རོགས་བྱེད། ད་དུང་ཡང་བཀའ་བློན་མཆོག་གིས་མུ་མཐུད་གསུངས་དོན་ལ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་བོད་པའི་སློབ་ཕྲུག་ཚོའི་ཆེད་དུ་སློབ་གྲྭ་ཟུར་དུ་བཙུགས་དགོས་པའི་ཐོག་མའི་དམིགས་ཡུལ་གཙོ་བོ་དེ་བོད་ཀྱི་སྐད་ཡིག་རྒྱུན་འཛིན་བྱེད་རྒྱུ་དེ་ཡིན་སྟབས། དེ་དག་རྒྱུན་གནས་ཐུབ་ཐབས་ལ་འབད་བརྩོན་མ་བྱས་པ་ཡིན་ན། སྐད་ཡིག་གི་ཁྱད་ཆོས་དེ་བེད་སྤྱོད་གཏོང་མཁན་མེད་ན་སྐད་ཡིག་མེད་པ་ཆགས་ཀྱི་ཡོད་སྟབས། ང་ཚོར་སྐད་ཡིག་མེད་པར་འགྲོ་ཉེན་གྱི་ཕྱི་ནང་གཉིས་ཀའི་འགལ་རྐྱེན་ཡོད་སྟབས་གཟབ་གཟབ་བྱེད་དགོས་ཀྱི་རེད་ཅེས་གསུངས་གནང་སོང་། བོད་ནང་ལ་ཡང་སྐད་ཡིག་དེ་རྒྱ་ནག་གཞུང་གིས་བཀག་འགོག་བྱེད་ཀྱི་ཡོད་རེད་བ། མངོན་གསལ་དོད་པོ་ཐོག་ནས་ཡིན་ན་ཡང་ང་རང་ཚོ་བོད་ལ་ཡོད་པའི་བོད་མི་ཚོས་ཀྱིས་དེ་ལ་གདོང་ལེན་ཤུགས་ཆེན་པོ་བྱེད་ཀྱི་འདུག་བ། ད་བཙན་བྱོལ་ནང་ལ་ཡང་ག་རེ་བྱེད་ཟེར་ན་ང་རང་ཚོ་སྣང་ཆུང་འགྲོ་གི་འདུག་བ། རེད་བ། བྱེད་དུས་ང་ཚོ་ལ་ཡང་ཕྱི་ནང་གཉིས་ཀའི་གི་འགལ་རྐྱེན་ཡོད་བསྡད་པ་ཞིག། ཤེས་ཡོན་ལྷན་ཚོགས་ཀྱི་འགན་འཛིན་ཚེ་རིང་བསམ་གྲུབ་ལགས་ནས་ངོ་སྤྲོད་གནང་གསལ་དུ། འཛིན་རིམ་དྲུག་པ་ཡན་གྱི་སློབ་ཕྲུག་གི་གནས་ཚད་དང་འཚམས་པའི་བོད་ཡིག་དཔེ་དེབ་དཀོན་པོ་ཆགས་ཡོད་སྟབས། 2012་ལོར་ཤེས་ཡོན་ལྷན་ཚོགས་ནས་རྩོམ་པ་པོ་རི་རྡོ་སེང་གེ་ལགས་སུ་རེ་འདུན་ཞུས་ནས། བོད་ཀྱི་སྔོན་བྱུང་སྐྱེས་བུ་དམ་པའི་ཁྱད་དུ་འཕགས་པའི་ལོ་རྒྱུས་ཕྲུ་གུ་ཚོ་ཡིད་དབང་འཕྲོག་ཐུབ་པ་དེ་རིགས་ལ་གཞི་བཅོལ་བའི་སྒོ་ནས་རྩོམ་རོགས་ཞེས་འབོད་སྐུལ་ཞུས་པ་ལྟར། ལོ་གསུམ་ནང་སྐུ་ལས་བསྐྱོན་ཏེ་ད་རེས་དབུ་འབྱེད་གནང་ཐུབ་པ་བྱུང་ཡོད་པ་མ་ཟད། ཤེས་རིག་ལས་ཁུངས་ནས་བོད་པའི་སློབ་གྲྭ་ཁག་གི་ནང་རིན་མེད་ཐོག་རྒྱ་ཆེ་འགྲེམས་སྤེལ་གནང་རྒྱུ་ཡིན་པའི་སྐོར་གསུངས་གནང་སོང་། ཨ་ནི་རྩོམ་པ་པོ་རི་རྡོ་སེང་གེ་ལགས་ཀྱིས་ད་དུས་ཚོད་དུ་བཏང་ནས་ཨ་ནི་ང་ཚོ་ད་ལྟ་དེབ་10་ཅིག་ཏུ་རྩོམ་སྒྲིག་གནང་ཐུབ་པ་བྱུང་ཡོད་རེད། གནང་ཐུབ་པ་ཙམ་མ་ཟད་ད་ཤེས་རིག་ལས་ཁུངས་ངོས་ནས་ཨ་ནི་དེབ་10་ཆ་ད་ལྟ་པར་སྐྲུན་ཟིན་ནས་ད་འདི་དབུ་འབྱེད་ཀྱི་རྗེས་ལ་ང་ཚོ་སློབ་གྲྭ་ཁག་ཆ་ཚང་ལ་དུ་རིན་མེད་བཏང་ཡས་དུ་ཆགས་བསྡད་ཀྱི་ཡོད། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་ཀིརྟི་བྱིས་པ་གྲྭ་ཚང་ནས་ཡིན་པ་རྩོམ་པ་པོ་རི་རྡོ་སེང་གེ་ལགས་ཀྱིས་དཔེ་དེབ་ཀྱི་ནང་དོན་དང་འབྲེལ་བའི་སྐོར་ངོ་སྤྲོད་གནང་གསལ་དུ། དེབ་10་པོ་དེའི་ནང་ཆོལ་ཁ་དང་ཆོས་ལུགས་དབྱེར་མེད་ཀྱི་སྔོན་གྱི་མེས་པོ་34་འདེམས་སྒྲུག་གིས་ཁོང་རྣམ་པའི་ལོ་རྒྱུས་གཞིར་བཞག་སློབ་ཕྲུག་ཚོས་བསླབ་བྱ་ལེན་ཡ་ཆེད་དུ་ཡིན་པའི་སྐོར་ངོ་སྤྲོད་འདི་ལྟར་གནང་བྱུང་། སློབ་གྲྭ་ཁག་ནང་འཚར་ལོངས་བྱུང་བཞིན་པའི་ད་གཞོན་སྐྱེས་དེ་ཚོ་ད་གཞོན་སྐྱེས་མི་རབས་དེ་ཚོ་ལ་གནའ་སྔ་མོའི་ང་ཚོའི་སློབ་སྦྱོང་བ་དང་དེ་ནས་མི་ཚད་ལྡན་དེ་ཚོ་སློབ་སྦྱོང་ན་སློབ་སྦྱོང་ག་འདྲ་བྱས་འདུག་དེ་ནས་ཁོ་རང་སློབ་སྦྱོང་བྱས་པའི་རྗེས་ནས་བྱ་བ་ག་རེ་ག་རེ་བྱས་འདུག་དེ་ཚོ་གི་གནའ་སྔ་མོའི་སྐྱེས་བུ་དམ་པ་དེ་ཚོ་གི་རྣམ་ཐར་གི་སྟེང་ནས་དེ་ལ་མིག་དཔེ་ལྟ་ཡ་ནང་གཅིག་པར་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། དེ་རིང་གི་གསར་འགྱུར་བཤད་ཚར་ལེ་ཡིན།